ཡིག་རྙིང་ཁྲོད་ཀྱི་ཞང་ཞུང་ཟེར་འདི་རེད། དེ་ནས་དེའི་རྗེས་ལ་ཡ་གཡུང་དྲུང་བོན་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དགེ་བཤེས་ཚུལ་ཁྲིམས་རབ་བརྟན་ལགས་རེད། དེ་ནས་ཁོང་གི་བརྗོད་གཞི་དེ་བཙན་པོ་ཁྲི་བདུན་གྱིས་བཞེངས་པའི་གསས་ཁང་སྐོར་རེད། དེ་ནས་དེའི་རྗེས་ལ་ཡ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་པའི་སློབ་མ་དང་ལོ་རྒྱུས་སློབ་མ་གཞོན་པ་ལ་དོན་ནོར་བུ་ལགས། ད་ལྟ་འདི་རེད་པ། ཝཱ་ར་ཎ་སི་མཐོ་སློབ་ཀྱི་ཨ་ནི་འབུམ་རམས་པའི་སློབ་མ་དང་ཨ་ནི་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ཀྱི་ལོ་རྒྱུས་སློབ་མ་འདུག་སེ་རེད། ཨ་ནི་ཁོང་གི་བརྗོད་གཞི་དེ་གསར་རྙེད་བྱུང་བའི་དབའ་བཞེད་ཀྱི་མ་ཕྱིའི་སྐོར་རེད། ད་དབའ་བཞེད་སྐོར་ལ་ཡ་ཨ་ནི་ཁོང་ཐམས་ཅད་མཁྱེན་པ་ཡིན་ཟེར་ལབ་ན་འགྲིག་རེད། འོ་འདུག་སེ་བྱས་དེ་ནས་ད་ལྟ་འདི་ནས་འདི་བརྗོད་གཞི་འདུག་སེ་ཡིན། འདི་ནས་དུས་ཚོད་མང་པོ་བཀག་མ་དགོས་པ་བྱས་བྱས་ཨ་ནི་ཁ་ཐུག་ལ་མར་དབུ་འཛུགས་ཞུས་བཞག་ཡིན། ང་ཚོ་ཕལ་ཆེར་མང་ཆེ་ཕར་ཚུར་མཁྱེན་གྱི་རེད། ཨ་ནི་གལ་སྲིད་མ་མཁྱེན་པ་ཡོད་ན་ང་ཚོ་འདི་དེབ་ནང་ལ་ཆ་ཚང་ཡོད་པ་སོང་ཙང་རྣམ་པ་ཚོ་དེ་ནས་གཟིགས་བཞག་ན་འགྲིག་གི་འདུག་དེ་གཅིག་ཡིན། འདི་ནས་ད་ལྟ་གསུང་བཤད་དུས་ཚོད་དང་དེ་ཚོ་ནམ་རྒྱུན་ནང་བཞིན་བྱས་ང་ཚོ་ད་ལྟ་འདི་སྐར་མ་5་ལ་འགོ་འཛུགས་ཡ་ཡིན་པའི་ཆ་བཞིན། དེ་ནས་རྗེས་ནས་དྲི་བ་དེ་དང་པོ་སྔོན་ལ་ཨ་ནི་རྒན་ལགས་རྣམ་པ་ཚོས་ལམ་སྟོན་ག་རེ་ཡོད་ན་དེ་བྱས། ཨ་ནི་དེའི་རྗེས་ལ་དྲི་བ་དམངས་ལ་མར་དྲི་བ་དྲིས་ལན་བྱས་བྱས་འདུག་སེ་འགྲོ་ན་བསམ་སོང་། འདུག་སེ་ཡིན། ཨ་ནི་རྒན་ཁྲི་གཡུང་དྲུང་ལགས་གསུང་བཤད་དབུ་འཛུགས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། དེ་རེད། དེ་ངེད་ཀྱི་བརྗོད་གཞི་འདི་ངེད་ཀྱི་ད་ལྟ་འབུམ་རམས་པ་གི་ཅིག་འབྲེལ་བ་འདྲ་ཆགས་བསྡད་རེད། ངས་སྤྱིར་བཏང་གི་འབུམ་རམས་པ་གི་བརྗོད་གཞི་ལ་ཏུན་ཧོང་ཡིག་རྙིང་ཁྲོད་ཀྱི་བོན་གྱི་ཡིག་ཆ་ཟེར་དེ་རེད། དེ་འདྲ་ཡིན་དུས་གང་ལ་འདི་ཡང་ཏོག་ཙམ་འབྲེལ་བ་ཆགས་བསྡད་རེད། ངས་ཞུ་ཡ་དེ་དེ་ཡིན། ད་དེ་ནང་ནས་དང་པོ་ངས་གནད་བསྡུས་འདྲ་ཞུས་བཞག་ན། ནང་དོན་གནད་བསྡུས་འདྲ་བོ་སྙིང་བསྡུས་འདྲ་བོ་ཞུས་བཞག་ན་ཨ་ནི་ཕལ་ཆེར་ངེད་ཀྱི་རྩོམ་ཤོག་ཆ་ཚང་ཨ་ནི་ཞུ་མ་ཐུབ་ན་ཕལ་ཆེར་ནང་ལ་འདུས་བསྡད་རེད་བསམ་བསམ་འདྲ་ཞིག་རེད། སྤྱིར་བཏང་གི་ཏུན་ཧོང་ཡིག་རྙིང་ནང་ལ་ཞང་ཞུང་ཟེར་བའི་ཐ་སྙད་མང་པོ་ཞིག་ཐོན་གྱི་ཡོད་རེད། ཞང་ཞུང་ཟེར་བའི་ཐ་སྙད་དེ་དཔེ་མང་པོ་ཐོན་གྱི་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་སྤྱིར་བཏང་གི་ཞང་ཞུང་སྐོར་ལ་ད་རྩོམ་བྲིས་བཞག་རྒྱུ་ཨ་ནི་བཤད་པ་བཏང་བཞག་རྒྱུ་དེ་འདྲ་མང་པོ་ཡོད་རེད། དེ་ཡིན་ན་ཏུན་ཧོང་ཡིག་རྙིང་ཁྲོད་ཀྱི་ཞང་ཞུང་སྐོར་ལ་དམིགས་བསལ་གྱི་ཨ་ནི་ཅིག་ཡང་ཞིབ་འཇུག་བྱས་བཞག་དེ་འདྲ་ཡང་ཧ་ཅང་མང་པོ་ཡོད་མ་རེད། རེ་རེ་གཉིས་སུ་ཡོད་རེད་དེ་མང་པོ་ཡོད་མ་རེད། དེ་འདྲ་ཡིན་དུས་གང་ལ་ངས་དམིགས་བསལ་གྱི་ཏུན་ཧོང་ཡིག་རྙིང་ཁྲོད་ཀྱི་ཞང་ཞུང་ད་ཞང་ཞུང་ཟེར་དེ་མང་པོ་ཞིག་ཐོན་གྱི་ཡོད་རེད། ད་དེ་ནང་ན་ཞང་ཞུང་གི་རྒྱལ་པོ་ཟེར་ར་དང་རྒྱལ་པོ་ཡིན་ནང་ནས་ཡང་རྒྱལ་པོ་དམིགས་བསལ་གྱི་རྒྱལ་པོ་ལིག་མི་རྐྱ་ཟེར་ར་དེ་ལ་བཙུན་མོ་སད་མ་ཀར་ཟེར་ར་དང་དེ་འདྲའི་ཁ་ཤས་ཐོན་གྱི་ཡོད་རེད། དེ་ཡང་དུས་རབས་7པ་ལ་རེད་ཟེར་མཁན་དུས་རབས་8པ་ལ་རེད་ཟེར་མཁན་དེ་འདྲ་ཡོད་རེད། དེའི་བར་དུ་ཨ་ནི་བོད་ཀྱི་རྒྱལ་པོ་དང་ཨ་ནི་གཉེན་གྱི་འབྲེལ་བ་བྱུང་བ། དེའི་སྐབས་སུ་ཨ་ནི་ཞང་ཞུང་ཟེར་ཡ་དེ་བོད་བཙན་པོ་དབང་སྒྱུར་བྱས་པ་འོ་དེ་རེད། ད་དེ་ལ་ཞང་ཞུང་དེ་ལ་ཞང་ཞུང་གི་ས་དེ་ལ་ཡང་སྒོ་ཕུག་བར་གསུམ་ཟེར་ཡ་དེ་འདྲ་བྱས་ཡ་དེ་ཡང་ཞང་ཞུང་གི་རྒྱལ་པོ་ལ་ཡང་རྒྱལ་པོ་ལྕགས་རི་ཅན་གྱི་རྒྱལ་པོ་18་ཟེར་ར། ད་དེ་ནས་བཤད་རུང་ན་ཏུན་ཧོང་གི་རྙིང་ནང་ན་དམིགས་བསལ་ག་རེ་བྱས་ན་རྒྱལ་ཕྲན་སིལ་མ་12་སྐབས་སུ་ཡང་ཞང་ཞུང་ཟེར་ཡ་དེ་ཐོན་གྱི་ཡོད་བ། དེ་ནས་མར་འོང་ན་རྒྱལ་པོ་ཨ་ནི་བཙན་པོ་གི་ནང་ནས་ཨ་ནི་བཙན་པོ་སྟག་རི་གཉའ་གཟིགས་ཚོའི་སྐབས་སུ་ཡང་ཞང་ཞུང་ཟེར་ནས་ཐོན་གྱི་ཡོད། དེ་ནས་རྒྱལ་པོ་སྲོང་བཙན་སྐབས་སུ་ཡང་དམིགས་བསལ་ཡང་ཞང་ཞུང་ཟེར་ཡ་དེ་ཐོན་གྱི་ཡོད་བ། དེ་ནས་དེའི་རྗེས་ལ་ཡང་བཙན་པོ་མང་སྲོང་དང་ཨ་ནི་བཙན་པོ་འདུས་སྲོང་། ཨ་ནི་ཁྲི་ལྡེ་གཙུག་བཙན་འོ་དེ་ཚོ་སྐབས་སུ་ཞང་ཞུང་ཟེར་ཡ་དེ་དམིགས་བསལ་གྱི་ཐོན་གྱི་ཡོད་རེད། ད་ནམ་རྒྱུན་ཡང་ཅིག་ཡོངས་གྲགས་བཤད་བསྡད་ཡ་དེ་མང་སྲོང་བཙན་གྱི་རྗེས་ལ་ད་ཅིག་ཞང་ཞུང་ཟེར་ཡ་དེ་ཕལ་ཆེར་ད་ཅིག་བོད་ཀྱི་དབང་སྒྱུར་གྱིས་ཨ་ནི་དེའི་རྗེས་ལ་ཡང་ཞང་ཞུང་ཟེར་ཡ་དེ་ད་ཅིག་མེད་པ་འདྲ་བོ་དེ་འདྲའི་ཞིག་ཡང་ཐོན་གྱི་ཡོད་རེད། དེ་འདྲའི་ཡིན་དུས་ག་ལ་ཏུན་ཧོང་ཡིག་རྙིང་ན་དམིགས་བསལ་གྱི་དེའི་རྗེས་ལ་ཡང་ཞང་ཞུང་ངོ་ལོག་པ་ཞང་ཞུང་ལ་ཡང་དམག་འཁྲུག་བརྒྱབ་པ་ཡང་ཞང་ཞུང་བཀུག་པ་ཡང་དེ་འདྲའི་མང་པོ་ཞིག་ཐོན་གྱི་ཡོད་རེད། ད་དེ་དམིགས་བསལ་གྱི་དེའི་སྒང་ལ་ཡང་ད་དམིགས་བསལ་འདྲ་བོ་ཅིག་རེད་ཞང་ཞུང་སྐོར་ལ། དེ་རེད། ད་ངས་ཞུ་ཡ་དེ་སྤྱིར་བཏང་གི་ཏུན་ཧོང་ཡིག་རྙིང་ནང་གི་ཞང་ཞུང་ལ་རེད། ཏུན་ཧོང་ཡིག་རྙིང་སྐོར་ལ་ཏོག་ཙམ་ཞིབ་བཤེར་འདྲ་བོ་བྱས། ཨ་ནི་ཞང་ཞུང་གོ་དོན་ཞང་ཞུང་གི་ས་ཁམས་ཞང་ཞུང་གི་རྒྱལ་རབས་ཨ་ནི་དམིགས་བསལ་གྱི་ལིག་མི་རྒྱ་དང་ཨ་ནི་ཁོང་གི་བཙུན་མོ་སོགས་ཀྱི་སྐོར་ཟེར་དེ་བཤད་ཡིན། དེ་འདྲ་ཡིན་དུས་སྒང་ལ་འདི་ནང་ན་ད་ཏུན་ཧོང་ཟེར་ཡ་དེ་སྤྱིར་བཏང་གི་དང་པོ་ཏུན་ཧོང་ཟེར་ཡ་དེ་ཏུན་ཧོང་ཡིག་རྙིང་ནང་གི་ཞང་ཞུང་ཟེར་གི་ཏུན་ཧོང་ཟེར་ཡ་དེ་ག་འདྲ་ཟེར་ན་ཏུན་ཧོང་ཟེར་ཡ་ད་ཚང་མ་མཁྱེན་གི་རེད། ད་དབྱིན་ཡིག་སྒང་ལ་ཏུན་ཧོང་ཟེར་ཡ་དེ་ཏུན་ཧོང་ཌོ་ཀུ་མེན་ཟེར་ཡ་ད་དེ་འདྲ་བཤད་དགོས་རེད། མིང་གི་རྣམ་གྲངས་ལ་ཨ་ནི་ཏུན་ཧོང་ད་བོད་པ་གི་མིང་ནང་ན་ང་ཚོ་ཏུན་ཧོང་ཡིག་ཚགས་ཟེར་ཡ་ཏུན་ཧོང་གཙུག་ལག་ཏུན་ཧོང་གཏེར་ཡིག་ཏུན་ཧོང་ཡིག་ཚང་ཟེར་ཡ་ད་ཐ་སྙད་མ་འདྲ་བེད་སྤྱོད་ཁ་ཤས་ཤིག་བཏང་གི་ཡོད་རེད། ད་དེ་སྔོན་མ་བོད་ཀྱི་ལོ་རྒྱུས་རྙིང་པ་ནི་སྐབས་སུ་ལི་ཡུལ་གྱི་ཁོངས་གཏོགས་ཨ་ནི་བོད་བཙན་པོ་ཡང་དབང་སྒྱུར་བྱས་པའི་ས་ཆ་འོ་དེ་འདྲ་བཤད་དགོས་རེད། ད་དེང་སང་གི་ས་ཆ་གི་ས་གནས་ཀྱི་དབང་སྒྱུར་གྱི་ས་གནས་ཡིན་ན་ཀན་སུའུ་ཞིང་ཆེན་ཁོངས་གཏོགས་ཏུན་ཧོང་རྫོང་གི་ནང་ཡིན་པ། དེ་ནས་ང་ཚོ་གི་དམིགས་བསལ་གྱི་འདི་རིགས་ཡིག་ཆ་ང་ཚོ་བོད་དང་འབྲེལ་ཡིག་ཆ་མང་པོ་ད་ལྟ་ཡིག་ཆ་མང་པོ་ཐོན་གྱི་ཡོད་དེ་བྲག་ཕུག་མང་པོ་ཡོད་པའི་ནང་ནས་དམིགས་བསལ་གྱི་བྲག་ཕུག་ཨང་17པ་ནང་ཐོན་གྱི་ཡོད། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཉར་ཚགས་ག་བ་བྱས་ཡོད་རེད་ཟེར་ན་རྒྱལ་ཁབ་མང་པོ་ལ་བྱས་ཡོད་རེད། རྒྱལ་ཁབ་གང་ས་གང་ལ་བྱས་ཡོད་རེད། ད་རྒྱ་ནག་དང་དབྱིན་ཇི་དང་ཧྥ་རན་སི་གང་ས་བྱས་ཡོད་རེད། དམིགས་བསལ་གྱི་ང་ཚོ་གི་འབྲེལ་བ་ཡོད་རྒྱུ་ཡིག་ཆ་མང་དེ་གི་དེ་མང་ཆེ་བ་དེ་དབྱིན་ཇི་དང་ཧྥ་རན་སི་ན་ཡོད་རེད། དེ་མ་ཡིན་པའི་ད་ཨུ་རུ་སུ་འཇར་པན་ཨ་མེ་རི་ཀ་མང་གང་ས་གང་ལ་ཡོད་རེད། དེ་ཡིན་ན་ད་ཤོག་དྲིལ་ཁ་ཤས་ཁ་ཤས་འདྲ་བོ་ཅིག་ཧ་ཅང་མང་པོ་མེད་ཀྱི་ཤོག་གྲངས་20་30་ཡོད་རྒྱུ་དེ་འདྲ་ཡང་མང་པོ་ཡོང་གི་ཡོད་རེད། ད་རྒྱ་ནག་གི་ཡང་དེ་ལ་ག་རེ་ཟེར་ན་ཡང་མིང་གི་བཏགས་སྟངས་དེ་ནས་ཡང་ཏུན་ཧོང་ཀུའེ་ཧྲུའུ་ཟེར་དེ་ནས་མང་པོ་ཡོང་གི་འདུག་འོ་དེ་ནས་ཁ་ཤས་རེད། ད་དེ་སྒོ་ཕྱེ་དེ་ཕྱི་ལོ་1900ཐམ་པ་ལོ་རེད། རྙེད་མཁན་དེ་བཙུན་པ་ཝང་ཡིན་ལུའུ་ཟེར་རེད། རྒྱ་ནག་གི་བཙུན་པ་རེད། ཏོའོ་ཅོ་གི་ཆོས་ལུགས་ཀྱི་བཙུན་པ་ཅིག་རེད། ཨ་ནི་ད་དེའི་ནང་ལ་ག་རེ་ཡོད་རེད་ཟེར་ན་ཆོས་ལུགས་དང་ལོ་རྒྱུས་ཆབ་སྲིད་མཚན་ཉིད་རིག་པ་ནང་དོན་ད་ཆོས་ལུགས་གསོ་རིག་དེ་ནས་མང་པོ་ཡོད་རེད། ཡིན་ནའང་ད་མང་ཆེ་བ་ཅིག་ང་ཚོ་ག་རེ་ཟེར་ན་ཆོས་ལུགས་ཀྱི་སྐོར་ལ་ཆགས་ཡོད་རེད། དེ་རེད། ད་དེ་ཡི་གེའི་སྒང་ནའང་ཡི་གེ་ག་རེ་ཟེར་ན་རྒྱ་ཡིག་དང་བོད་ཡིག་མན་ཇུ་ཡི་གེ་མི་ཉག་གི་ཡི་གེ་སཾ་སྐྲྀ་ཏ་སྐད་ལི་ཡི་གེ་གྲུ་གུའི་ཡི་གེ་ཟེར་ཡི་གེ་མང་པོ་ཐོན་རེད། ད་ཏུན་ཧོང་ཡིག་རྙིང་ལ་ད་ལྟ་ཁ་ཚོན་ཆོད་པ་ཚོ་ཏུན་ཧོང་ཡིག་རྙིང་ནང་ལ་བྲག་ཕུག་ཨང་17་ན་ཐོན་རྒྱུ་ཡི་གེ་མ་འདྲ་ཡི་གེ་17་འདུག་ཟེར་ཡ། འོ་དེ་ཟེར་ག་རེ་ཟེར་ན་བཤད་དགོས་རེད། ད་འདི་རྙེད་མཁན་གྱི་བཙུན་པ་དེ་བཙུན་པ་ཝང་ཡུན་ལུའུ་ཟེར་ར་དེ་རེད། ང་ཚོ་ཐོན་ཡ་དེ་སྤྱིར་བཏང་གི་བྲག་ཕུག་ཨང་16་པ་གཅིག་དེའི་ནང་ནས་བྲག་ཕུག་ཨང་17་པ་ཟེར་ར་དེ་འདི་ང་ཚོ་ཡིག་ཆ་ཐོན་ས་དེ་མང་ཆེ་འདི་རེད། འདི་པར་འདི་ད་ལྟ་ཨོག་སི་ཕོར་ཌི་གི་དཔེ་མཛོད་ནང་ནས་རག་རྒྱུ་གི་པར་གསར་བ་ཅིག་རེད། ད་ངོ་མ་གི་ཏུན་ཧོང་བྲག་ཕུག་འདི་རེད། ད་ངོ་མ་ངོ་མའི་ཆ་ཨ་ནི་ད་རྗེས་ལ་ཨ་ནི་ད་རྗེས་སུ་བྲག་ཕུག་ཡར་གསོ་བྱེད་རྒྱུ་དེང་སང་གི་རྣམ་པ་དེ་གསར་བ་བཟོ་རྒྱུ་ད་ཡུལ་སྐོར་སྤྲོ་འཆམ་འགྲོ་ས་འདྲ་བོ་ཆགས་བསྡད་ཡོད་རེད། ཨོ་དེ་རེད། ད་འདིའི་ནང་ནས་ཨ་ནི་ཏུན་ཧོང་གི་ཡིག་རྙིང་དེ་ཚོ་ཕྱི་རྒྱལ་ལ་ག་རེ་ཅིག་ཁྱབ་རེད་ཟེར་ན་ཨོ་རལ་སི་ཊན་ཟེར་ཡ་ད་དབྱིན་ཇི་གི་མི་ཅིག་རེད། ཁོང་ཉིད་1907་གི་ལོ་ཨ་ནི་ཏུན་ཧོང་ལ་སོང་། ཨ་ནི་ད་ཁོ་གི་ཡིག་རྙིང་སྒམ་མང་པོ་ཁྱེར་རེད། སྒམ་28་ཁྱེར་ཟེར་གོ་རེད། ཨ་ནི་དངོས་ཆས་གི་རིགས་མང་པོ་ཁྱེར་ཟེར་གི། ད་མདོར་བསྡུས་ན་ང་ཚོ་བོད་ཡིག་གི་ཤོག་དྲིལ་3000་ལྷག་ཅིག་ཁྱེར་བ་རེད། ཁོ་ཐེངས་མ་གཉིས་པ་1914་ལོ་ལའང་ཐེངས་མ་གཉིས་པ་ལ་འབྱོར་དུས་སྐབས་སུ་ཡང་ཤོག་དྲིལ་དེ་འདྲ་ཡང་600་ལྷག་དེ་འདྲ་མང་པོ་ཁྱེར་ཡོད་རེད་ཟེར་གོ་རེད། ད་དེའི་ནང་ནས་དམིགས་བསལ་གྱི་གཅིག་དེའི་གཉིས་པ་ལ་འབྱོར་མཁན་དེ་ཕེ་ལོ་ཁྲི་ཟེར་ར་དེ་རེད། དེ་ཧྥ་རན་སི་གི་ད་ལྟ་རྒྱལ་གཉེར་དཔེ་མཛོད་ཁང་ན་ཡོད་རྒྱུ་ཚང་མ་ཁོང་ཁྱེར་ཡོད་རེད། ཨ་ནི་ཁོང་གི་ཡང་ཤོག་དྲིལ་དམིགས་བསལ་གྱི་བོད་ཡིག་གི་ཤོག་དྲིལ་6000་ལྷག་ཅིག་ཁྱེར་ཡོད་རེད། ད་དེ་མ་ཡིན་པའི་4000་ལྷག་ཅིག་ཁྱེར་ཡོད་རེད། དེ་མ་ཡིན་པའི་ཡང་ཅིག་ཡི་གེ་དང་གཞན་པ་གི་ཡི་གེ་ཚང་མ་ཁྱེར་ན་བསྡོམས་པས་ཡང་ག་རེ་ཟེར་ན་6000་ལྷག་ཅིག་དེ་ནི་ཁྱེར། ད་དེ་མང་ཆེ་ཧྥ་རན་སི་རྒྱལ་གཉེར་དཔེ་མཛོད་ཁང་ལ་ཉར་ཡོད་རེད། དེ་ཚོ་དེ་རེད། ད་དེའི་ནང་ནས་ཨ་ནི་དམིགས་བསལ་གྱི་ག་རེ་ཟེར་ན་ཉི་ཧོང་གི་ཀོ་ཛུ་ཨོ་ཐ་ནི་ཟེར་ར་ཅིག་ཕེབས་ཡོད་རེད། ཁོང་གིས་ཡང་ག་རེ་ཟེར་ན་བོད་ཡིག་གི་ཤོག་དྲིལ་400་ལྷག་རེད། ད་དེ་མང་ཆེ་འདིའི་རིགས་དེ་ཕར་ཕྱིན་དང་སེམས་མདོའི་རིགས་དེ་སྐོར་ལ་ནི་མི་ཚོ་ཞིབ་འཇུག་བྱས་ནས་ངོ་སྤྲོད་བྱས། ཨ་ནི་འདི་ཁ་ཤས་ཁོ་རང་ཚོ་དྲ་རྒྱ་ཅིག་ཏུ་དམིགས་བསལ་གྱི་ཚང་མ་དེ་ན་ཐོན་ཡོད་རེད། དམིགས་བསལ་སེམས་མདོའི་སྐོར་ལ་རེད་མང་ཆེ། དེའི་ནང་ནས་ད་ལྟ་ཨུ་རུ་སུ་གི་ད་ལྟ་ཨོ་ཏན་བག་སེར་གི་ཟེར་ཡ་ཅིག་སེར་གི་ཁོང་གིས་མང་པོ་ཁོང་གིས་ད་ལྡེབས་རིས་མང་པོ་ཁྱེར་ཡོད་རེད་ཟེར་གོ་རེད། ད་བོད་ཡིག་གི་ཡང་ཤོག་དྲིལ་200་ལྷག་ཅིག་ཁྱེར་ཡོད་རེད། དེ་ཨོ་དེ་འདྲས་ཁྱེར་ཡོད་རེད། ད་ཞིབ་འཇུག་གི་ཆ་ནས་བཤད་ན་དང་པོ་ད་ལྟ་ལ་ལོ་ཟེར་ཡ་དེ་ཕྱི་རྒྱལ་གི་ནང་ནས་ད་དང་པོ་འདི་ལ་1930་དུ་བ་ནས་མོ་གི་འདི་ལ་དཀར་ཆག་བསྒྲིགས། དཀར་ཆག་ཆ་ཚང་བསྒྲིགས། ད་དེ་དཀར་ཆག་གི་དེབ་གསུམ་བསྒྲིགས། ད་སྔ་ཤོས་འདྲ་བོ་རེད། 1950 51 52་ལ་པར་བརྒྱབ། ཨ་ནི་དེ་ལ་ཞིབ་འཇུག་གི་ཆ་ནས་ཡང་མོ་གི་དེའི་ནང་ནས་དམིགས་བསལ་གྱི་ཏུན་ཧོང་ཡིག་ནང་ན་འཁོད་པའི་ཨ་ནི་བོན་གྱི་འདུས་མཆོག་དེ་ཨ་ནི་ཧྥ་རན་སིའི་སྐད་ལ་བསྒྱུར། དེ་ལ་ཞིབ་འཇུག་བྱས། དེ་ནང་གི་མོ་གི་དམིགས་བསལ་གྱི་ཡིག་ཆ་དེ་ཞིབ་འཇུག་བྱས་ནས་བསྒྱུར་ས་དེ་1.42་ལ་ད་དེའི་སྒང་ན་ཚང་མ་སྒང་ལ་PT་ཟེར་དེ་ཡོད་ར། ཨོ་དེ་བྱས་ནས་ཨ་ནི་དེ་ཞིབ་འཇུག་གི་ཆ་ནས་ཡང་ཕལ་ཆེར་ད་དང་པོ་འདྲ་བོ་ཐོག་མ་འདྲ་བོ་ཆགས་ཀྱི་ཡོད་རེད། དེ་དཀར་ཆག་འདྲ་བོ་བསྒྱུར་དེ་འདྲ་བྱས་ཡོད་རེད། དེའི་རྗེས་ལ་ད་ལྟ་རོབ་སི་ཏན་ཟེར་ཡ་ཅིག་ཡོད་རེད། ཁོང་གིས་ཡང་འདིའི་སྐོར་ལ་ཞིབ་འཇུག་བྱས་ནས་ཡང་དེབ་བྲིས། ད་ལྟ་འདི་ཁ་ཤས་ཅིག་ཡོད་རེད། ད་འདི་ཆ་ཚང་བཤད་མ་དགོས། དེའི་རྗེས་ནས་ད་ང་ཚོ་བོད་ཡིག་སྒང་ལ་ད་ལྟ་བར་དུ་ང་ཚོ་ཐག་གིས་ཆོད་པ་བཤད་བཞག་རྒྱུ་དེ་མཁས་དབང་དགེ་འདུན་ཆོས་འཕེལ་ལགས་རེད་ཟེར་གོ་རེད། མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ཨ་ནི་ད་མཐར་ཕྱིན་འབའ་བུ་བརྒྱུད་ནས་ཁོང་ལ་དེ་ཡིག་ཆ་དེ་རག་པ་རེད། ཁོང་ལ་རག་པ་དེ་མང་ཆེ་བ་བོད་བཙན་པོའི་རྒྱལ་རབས་དེའི་ནང་གི་ང་ཚོ་ག་རེ་ཟེར་ན་སྲོང་བཙན་གྱི་སྐོར་དེ་ད་ཁོ་དམིགས་བསལ་གྱི་རྩལ་བཏོན་ནས་ང་ཚོ་དེབ་དཀར་གྱི་ཁོང་གི་ཡིག་ཆ་དེ་དེ་བྱས་ནས་ཨ་ནི་ཁུངས་གཏད་ས་བྱས་ནས་ད་ང་ཚོ་བོད་པ་སྒང་ནས་བོད་ཡིག་སྒང་ལ་ཨ་ནི་ཏུན་ཧོང་ཡིག་རྙིང་ལ་གཞིར་བཟུང་ནས་རྩོམ་ཡིག་བྲིས་མཁན་བཤད་པ་བྱེད་མཁན་ཐོག་མ་དེ་མཁས་དབང་དགེ་འདུན་ཆོས་འཕེལ་རེད་ལབ་ནས་ད་ད་སྔ་ཚང་མ་གི་ཡོངས་གྲགས་ལ་དེ་བཤད་དགོས་རེད། དེ་ཞིག་རེད། ད་དེའི་འཕྲོ་ནས་ཕལ་ཆེར་ངེད་ཀྱིས་ད་ལྟ་ལྟ་བ་དང་བཤད་ལྟ་བ་ཡིན་ན་ག་རེ་ཟེར་ན་མཁས་དབང་དོན་གྲུབ་རྒྱལ་རེད། དོན་གྲུབ་རྒྱལ་ཁོང་དམིགས་བསལ་གྱི་ངེས་ཟེར་གོ་ཏུན་ཧོང་ལ་སོང་། ཏུན་ཧོང་མཐོང་ཐོས་ལ་ནི་ཡང་དེའི་ངོ་སྤྲོད་ཀྱི་ག་རེ་ཟེར་ན་གནས་ཡིག་འདྲ་བོ་བྲིས། ཨ་ནི་ཁོ་གིས་དེ་ལ་ཞིབ་འཇུག་བྱས། དེའི་ནང་གི་དམིགས་བསལ་གྱི་མགུར་གླུ་གི་སྐོར་ལ་ཁོང་གིས་ཏུན་ཧོང་ཡིག་རྙིང་ནང་གི་མགུར་གླུ་སྐོར་ལ་ཁོ་རང་གིས་བཤད་པ་བྱས་ནས་ཁོ་རང་གིས་ཞིབ་འཇུག་གི་མཐར་ཕྱིན་གྱི་ཆེད་རྩོམ་བྲིས། འོ་དེ་འདྲའི་ནང་རེད། ཁོང་ཡང་དམིགས་ད་འདི་ངས་ད་ལྟ་མཐོང་བ་འདི་ཁོ་གི་དེ་ལ་རྩོམ་གསུམ་ཅིག་འདུག་དེའི་ནང་ནས་ད་འོག་མ་དེ་མགུར་གླུ་སྐོར་དེ་ད་དེང་སང་མགུར་གླུ་སྐོར་ལ་བཤད་དགོས་དུས་ད་རྒྱ་ཆེ་ཤོས་ད་ཁུངས་གཏུགས་ས་གཙོ་བོ་གཅིག་རེད། ཏུན་ཧོང་ཡིག་རྙིང་ལ་ཁུངས་གཏུགས་འབྲི་མཁན། ད་དེའི་འཕྲོ་ནས་ག་རེ་ཟེར་ན་ད་ད་ཡོད་ཀྱི་མཁས་པ་བཞུགས་བསྡད་མཁན་མཁས་དབང་མཁར་རྨེའུ་བསམ་གཏན་ལགས་རེད། མཁར་རྨེའུ་བསམ་གཏན་གྱིས་དམིགས་བསལ་གྱི་ཏུན་ཧོང་ཡིག་རྙིང་ནང་གི་བོན་པོ་གི་རྫོགས་ཆེན་སྐོར་ལ་དེ་རེད་ལ་བྲིས་ནས་ཁོང་གིས་འབུམ་རམས་པ་གི་མཐར་ཕྱིན་དཔྱད་རྩོམ་བྲིས་པ་རེད། སྤྱིར་བཏང་ཁོང་གིས་ཏུན་ཧོང་ཡིག་རྙིང་ལ་འཕྲོས་ལ་ག་རེ་ཟེར་ན་ཞིབ་འཇུག་མོ་ད་ལྟ་ལ་ལོ་གིས་ཞིབ་འཇུག་བྱས་བཞག་རྒྱུ་ནས་ཨ་ནི་ལ་ལོ་གི་དཀར་ཆག་ནང་མ་འདུས་ནས་ཡང་དཔེ་ཆ་མང་པོ་ཞིག་ཁོང་གིས་རྙེད་སོང་ལབ་ནས་ཡང་དེ་འདྲས་བཤད་ཡོད་རེད། དེ་རེད། ད་ཏུན་ཧོང་ཡིག་རྙིང་སྐོར་ལ་དེ་རེད། དེ་ནས་ངེད་ཀྱིས་ད་ལྟ་དེ་ཞང་ཞུང་ཟེར་ར་དེ་ཏུན་ཧོང་ཡིག་རྙིང་ཁྲོད་ན་ཞང་ཞུང་ཟེར་ར་ཐོན་དགོས་རེད། ཞང་ཞུང་ཟེར་ར་དེ་ཞང་ཞུང་ཏུན་ཧོང་ཡིག་རྙིང་ནང་ད་སྤྱིར་བཏང་མང་པོ་ཐོན་ནས་ཞང་ཞུང་གི་ལྡེ་བོ་ཟེར་ར་དང་ཞང་ཞུང་གི་བདག་ཏུ་ཟེར་ར་དང་གཉེན་ཞང་ཞུང་ཟེར་ད་ཞང་ཞུང་ལ་ཚིག་མང་པོ་ཐོན་དགོས་རེད། དེ་འདྲའི་ཐོན་དུས་སྒང་ལ་ད་ཞང་ཞུང་ཟེར་ར་དེ་ཡོངས་གྲགས་ལ་ག་རེ་བྱེད་དགོས་ན་ད་ཏུན་ཧོང་ཡིག་རྙིང་ནང་ན། ཁྱུང་ལུང་ལབ་ནས་ཐོན་དགོས་རེད། ཁྱུང་ལུང་ལབ་ཡ་དེ་ཏུན་ཧོང་ཡིག་རྙིང་ནང་ན་ཞང་ཞུང་ཟེར་ཡ་དེ་ཁྱུང་ལུང་ཟེར་ཡ་དེ་གོ་དོན་གཅིག་པ་རེད་ཟེར་དགོས་རེད། ད་ཞུང་ཏུན་ཧོང་ག་རེ་ཟེར་དེ་ཁྱུང་གི་སྐད་དོད་ལ་ཞུང་ཤག་ཟེར་དུས་སྒང་ལ་ཨ་ནི་ཞུང་ཟེར་ཡ་དེ་ཁྱུང་གི་གོ་དོན་ཡིན་པ་ཅིག་ཤང་ཟེར་ཡ་དེ་ལུང་བ་གི་གོ་དོན་ཡིན་པ་ཅིག་ཡུལ་གི་གོ་དོན་ཡིན་པ་ཅིག་ཨ་ནི་ཞུང་ཤག་ལབ་ནས་ཨ་ནི་ཁྱུང་ལུང་ལབ་ཡ་བྱ་རྒྱུ་ཁྱུང་ཟེར་ཡ་ད་དེ་འདྲའི་ལ། ཨ་ནི་འགྲེལ་བཤད་རྒྱག་དགོས་རེད། ད་འདི་གོ་དོན་འདྲ་བོ་དེ་ཡིན་པ་ཅིག་ད་དེ་དམིགས་བསལ་གྱི་ཡང་རྒྱལ་པོ་གི་ ལྕགས་རིགས་ཅན་གྱི་རྒྱལ་པོ་དེ་ཚོ་ལ་ཡང་དམིགས་བསལ་གྱི་བླ་ཟོག་དེ་བྱ་ཁྱུང་ཡིན་པ། ཨ་ནི་ཁོ་རང་ཚོ་ག་རེ་ཟེར་ན་དབུའི་ཐོབ་དེ་ཡང་བྱ་ཁྱུང་གི་རྭ་ཡིན་པ་བྱ་རྭ་ཡིན་པ་དེ་མང་པོ་གོ་དོན་མང་པོ་བཤད་ཡོད་འདུག་དེ་གོ་དོན་དེ་དེ་ཅི། ད་དེ་ལ་བཤད་མཁན་དེ་སྤྱིར་བཏང་གི་ང་ཚོ་བོད་པ་གི་མཁས་པ་དང་དེ་ནི་དམིགས་བསལ་གྱི་ཅིག་བོན་པོ་གི་ཞིབ་འཇུག་པ་སྔ་རབས་དེ་ཚོ་གི་ཡང་དམིགས་བསལ་གྱི་བྲིས་བཞག་ཡོད་མ་ཡིན་པ། ནུབ་ཕྱོགས་ཀྱི་ནང་ནས་ཡང་མཁས་པ་སྔ་ཕྱི་ཁོང་རྣམ་པ་གི་ཡང་དེའི་སྒང་ལ་དཔྱད་རྩོམ་གྱི་དམིགས་བསལ་གྱི་ཞང་ཞུང་སྐོར་ལ་ཅིག་དེའི་ནང་ནས་དཔེ་ད་ཐུའུ་ཆི་ཟེར་ཡ་དེ་ཞང་ཞུང་སྐོར་ལ་ཡང་མང་པོ་བྲིས་ཡོད་རེད། ཁོང་ད་ཕལ་ཆེར་སྔ་ཤོས་འདྲ་བོ་ཅིག་རེད། ཁོང་གིས་ཡང་ཞང་ཞུང་སྐོར་ལ་བྲིས། ཨ་ནི་ཞང་ཞུང་གི་གོ་དོན་དང་དེ་འདྲའི་སྐོར་ལ་ཡང་དཔྱད་རྩོམ་བྲིས། དེ་འདྲའི་དམིགས་བསལ་གྱི་ཁྱུང་གི་སྐོར་ལ་ཞིག་ཁྱུང་ལུང་ཟེར་ཡ་དེ་ལ་ཡང་ཁོང་དེ་རིགས་བཤད་ཡོད་རེད། དེའི་ནང་ནས་ད་ལྟ་འཇར་མ་ནི་གི་ད་ལྟ་འདི་ཧོ་ཧྥུ་མན། འོ་དེ་དང་ད་འདི་ཚོ་ད་ལྟ་བཞུགས་ཡོད་ཀྱི་མཁས་པ་མེད། ཨེ་རིག་ཧ་ར་ཟེར་ཡ་དེ་ཞང་ཞུང་གི་ཚིག་མཛོད། ཞང་ཞུང་གི་ཚིག་འབྲུ། ཞང་ཞུང་གི་ཚིག་མཛོད་ཟེར་ཡ་ཞིག་བྲིས་ཡོད་རེད། དེ་ཅི་ད་ཡོད་ཀྱི་མཁས་པ་འདྲ་བོ་ཡིན་ན་ད་ལྟ་རོ་བིན་ཝི་ཏཱ་ལི་དང་ཨ་ནི་ད་ལྟ་ཌེན་མ་ཌིན། ཌེན་མ་ཌིན་ཡིན་ན་དམིགས་བསལ་གྱི་བོན་པོ་གི་སྐོར་ལ་ཡང་བོན་པོ་གི་ཞང་ཞུང་སྐོར་ལ་ཚིག་མཛོད་བྲིས་ཡོད་རེད། དེ་ཚོ་ཡིན་ན་ཡང་ཞང་ཞུང་ཟེར་ཡ་དེ་གི་གོ་དོན་དེ་ཁྱུང་ལུང་ཡིན་པ། འོ་ད་ཕྱི་རྒྱལ་གྱི་མཁས་པ་ནང་ནས་ཡང་ཁོང་རྣམ་པ་གིས་ད་དེ་ཚོ་ཞིབ་འཇུག་གནང་བ་རེད། ད་ཞང་ཞུང་གི་ས་ཁམས་རེད། ཞང་ཞུང་གི་ས་ཁམས་ཀྱི་ཆ་ནས་བཤད་ན། སྤྱིར་བཏང་གི་ད་ལྟ་ཏུན་ཧོང་ཡིག་རྙིང་ནང་ན་ཞང་ཞུང་ལ་ཞང་ཞུང་ཐམས་ཅད་ལ་ནི་ཞང་ཞུང་ཐམས་ཅད་དབང་དུ་བསྡུས་ཟེར་དང་བོད་བཙན་པོའི་རྒྱལ་སྐབས་སུ་འོ་དེ་འདྲ་བཤད་ཡོད་རེད། ཞང་ཞུང་ཐམས་ཅད་ཟེར་རེད། ཏུན་ཧོང་ཡིག་རྙིང་དེ་འདྲ་བཤད་ཡོད། ད་དེ་ལ་འགྲེལ་བཤད་རྒྱག་འོང་དུས་སྒང་ལ་ཨ་ནི་གངས་ཏི་སེའི་དཀར་ཆག་དེ་ཚོ་ནང་ན་ག་རེ་བཤད་ཡོད་གི་ཟེར་ན། ཞང་ཞུང་ལ་ཞང་ཞུང་སྒོ་ཕུག་བར་གསུམ་ལ་ནི་བཤད་དགོས་རེད། དེ་འདྲའི་འགྲེལ་བཤད་རྒྱག་པ་རེད། ཨ་ནི་ད་ལྟ་ཨ་ལགས་དུང་དཀར་གྱི་ནང་ན་ག་རེ་བཤད་ཡོད་རེད་ཟེར་ན། ཁོང་གིས་ཞང་ཞུང་ལ་སྟོད་སྨད་བར་གསུམ་ལ་ནི་དེ་འདྲ་བཤད་ཡོད་རེད། དེ་ན་རྒྱ་ཡིག་ཡིག་ཚང་རྒྱ་ཡིག་ད་ཡིག་ཆ་དེ་ཚོ་ན་ག་རེ་བཤད་ཡོད་རེད་ཟེར་ན། ཞང་ཞུང་ལ་ཞང་ཞུང་ཆེ་བ་དང་ཞང་ཞུང་ཆུང་བ། 大洋通小洋通དེ་འདྲ་བཤད་ཀྱི་འདུག་ཨོ་ལེ། ཞང་ཞུང་ཆེ་བ་ཆུང་བ་ཟེར། ཡང་ང་ཚོ་ཉང་རལ་ཆོས་འབྱུང་དུ་ན་ཞང་ཞུང་ལ་ཕྱི་ནང་ཟེར། ཞང་ཞུང་ཕྱི་ནང་ཟེར་དེ་ཕལ་ཆེར་འགྲེལ་བཤད་རྒྱག་སྟངས་དུ་ང་ཚོ་གི་ཅིག་བོད་བཙན་པོའི་སྐབས་བཤད་དུས་སྒང་ལ་ཅིག་དེབ་དཀར་བཟོ་ན་བོད་ཆེན་པོ་དང་བོད་ག་རེ་ཟེར་ན་བོད་དང་བོད་ཆེན་པོ་བཟོ་ནས་འགྲེལ་བཤད་རྒྱག་སྟངས་འདྲ་བོ་བཤད་ཀྱི་འདུག་དེ་ཁྱུང་ལུང་དང་ཚོ་ལ་བོད་ནང་ག་རེ་ཟེར་ན་བོད་ནང་ཅིག་ཨ་ནི་དེ་མ་ཡིན་པའི་བོད་ག་རེ་ཟེར་ན་ཞང་ཞུང་གི་ཕུག་པ་དང་བར་པ་དེ་ཚོ་ལ་ཞང་ཞུང་ཕྱི་ལ་ནི་ཨ་ནི་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་འོ་ད་འགྲེལ་བཤད་རྒྱག་སྟངས་དེ་རེད། ཞང་ཞུང་གི་ས་ཁོངས་སྒང་ནས་བཤད་ཡོང་དུས་སྒང་ལ། ད་དེ་བཤད་ཡོང་དུས་སྒང་ལ་ཞང་ཞུང་སྒོ་ཕུག་བར་གསུམ་བཤད་དུས་སྒང་ལ་ཨ་ནི་སྒོ་བ་ལ་ག་རེ་འདུག་ཕུག་པ་ལ་ག་རེ་འདུག་ཨ་ནི་ག་རེ་ཟེར་ན་བར་པ་ལ་ག་རེ་བཤད་དུས་སྒང་ལ། ད་འདི་ནང་ན་དཔེ་རྒྱས་པ་བཤད་ལ་གཡས་སྒོ་དང་གཡོན་སྒོ་དབུས་སྒོ་གསུམ་དེ་རེ་རེ་ལ་སྒོ་ཕུག་བར་གསུམ་གསུམ་བཤད་ཀྱི་འདུག་ད་འདི་ནང་གི་ངོས་འཛིན་བཤད་དེ་ཁོ་ཕུག་པ་ཡིན་ན་ཁོ་ཚོ་ནང་གི་ལྟེ་བ་ལྟེ་བ་དེ་བཤད་དགོས་རེད། ད་དེ་རྒྱས་པ་བཤད་མི་འདུག་དེ་ནས་དེའི་ནང་ལས་ཞང་ཞུང་ཕུག་པ་ཟེར་ཡ་དེ་འདི་ས་ཁྲ་འདི་ས་ཁྲ་རྙིང་པ་ཟེར། 1700་གི་ལོ་འདི་ཕྱི་ཉི་མ་གྲགས་པ་གིས་ཨ་ནི་ཞང་ཞུང་གི་སྒྲ་དེབ་ཅིག་རེད། དེ་ནས་ཐོན་གོ་རེད། ཞང་ཞུང་སྒོ་ཕུག་བར་གསུམ་དེ་གི་ཨ་ནི་རེ་རེ་གི་ད་ལྟ་ས་ཁྲ་འདྲ་བོ་ཅིག་རེད། དེ་རེད། ཞང་ཞུང་ཕུག་པ་ཟེར་རེད་དེ་སྟག་གཟིག་འོལ་མོ་ལུང་རིང་དང་ཞང་ཞུང་འོལ་མོ་ལུང་རིང་གཉིས་ཐོན་གོ་རེད། ཕྱི་མ་དེ་ཏི་སེ་ལ་ངོས་འཛིན་གི་ཡོད་པ་དང་། ཨ་ནི་ཞང་ཞུང་འོལ་མོ་ལུང་རིང་དེ་རྒྱ་གར་བ་རྣམས་ཀྱིས་ཤམ་བྷ་ལ་རུ་འབོད་ལ་ནི་ལེགས་བཤད་མཛོད་ཀྱི་ནས་གསུངས་པ་རེད། འོ་ད་ཞང་ཞུང་གི་ཕུག་པ་ཟེར་རེད་ད་ངོས་འཛིན་སྟངས་སྣ་ཁ་མང་པོ་བ་རེད། དེ་ནས་ཞང་ཞུང་གི་བར་པ། ཞང་ཞུང་བར་པ་དེ་ལ་ཡང་ངོས་འཛིན་སྟངས་ག་རེ་བྱེད་དགོས་རེད། ཞང་ཞུང་གི་བར་པ་ཟེར་ལ་རྒྱ་འཁོར་དཔའ་ཆོད་ཟེར་གི་རེད། ད་ཡིག་ཆ་རྙིང་པ་ཚོ་མང་ཆེ་རྒྱ་འཁོར་དཔའ་ཆོད། དེ་ལ་རྒྱའི་ཡིག་ཚང་ན་ཏ་ཟིག་ཟེར་ར་དང་ཨ་རབ་པའི་ལུང་བ། མཁས་དབང་དཔལ་ལྡན་ཚུལ་ཁྲིམས་ཀྱིས་ཨོ་རྒྱན་གྱི་ཡུལ་ལ་གོ་གི་རེད། ཨ་ནི་བོད་པ་ཡིན་ན་མི་རྫོང་ལ་གོ་གི་རེད། ཡང་ཁ་བཤད་ཡོང་དུས་ག་ལ་སྦལ་ཏི་སི་ཐན་དང་སང་བྲུ་ཤ་གི་ཡུལ་དེ་ལ་ཞང་ཞུང་བར་པའི་ཡུལ་ལ་བཤད་གོ་རེད། ད་དེ་བ་རུ་ཤ་ལ་གོ་རེད། ཞང་ཞུང་བར་པ་དེ་རེད། དེས་ན་ཡང་ཞང་ཞུང་གི་ད་ལྟ་ང་ཚོ་བྲུ་ཤའི་རྡོ་རིང་ལ་ནི་རྡོ་རིང་ཞིག་ཐོན་རེད། དེ་ཞང་ཞུང་བར་པ་ནས་ཐོན་རེད། ཞང་ཞུང་བར་པའི་ཡུལ་དེ་བྲུ་ཤ་ཡིན་ལ་ནི་དེ་ནས་བཤད་གོ་རེད། ད་ཞང་ཞུང་སྒོ་བ་དེ་ལ། སྒོ་ཡི་ས་ཁྲ་རེད། སྒོ་ཡི་ས་ཁྲ་དེ་རེད། འདི་སྟོད་ལ་དྭགས་ནས་བཟུང་སྟེ་ཨ་ནི་སྨད་སུམ་པ་གླིང་གི་སྐྱིབས་ཤོད་བར་དུ་ད་འདི་བར་འདི་ཚང་མ་ཞང་ཞུང་སྒོ་ཡི་ཁོངས་གཏོགས་ཡིན་ལ་ནི་བཤད་པ་རེད། ད་ངས་འདི་རེ་རེ་རེ་ལ་བཏགས་ཀྱི་དཔེར་ན་གུ་གེ་ཁུ་ནུ་ཡུལ་ཨ་ནི་འདི་ལྟེ་བ་འདི་ཁྱུང་ལུང་ངིར་འདིར་མ་བཤད་རུང་འདི་ཨ་ནི་སུམ་པ་གླིང་གི་སྐྱིབས་ཤོད་འདི་དེང་སང་ཆབ་མདོ་གི་ཁོངས་ལ་འོ་དེ་བཤད་དགོས་རེད། དེ་རེད། ད་འདི་ལ་སྒོ་ཕུག་བར་གསུམ་ད་འདི་ཡང་ཧ་ཅང་གལ་ཆེན་མོ་རེད། དེ་ནས་འདི་ཁྱུང་ལུང་ངོས་ཁུལ་གྱི་ས་ཆ་དེང་སང་གི་ས་ཁྲ་གི་ས་ཆ་འདི་རེད། དེ་ནས་ཞང་ཞུང་གི་རྒྱལ་པོ་ཟེར། ཞང་ཞུང་གི་རྒྱལ་པོ་ལ་ཞང་ཞུང་གི་རྒྱལ་པོ་ལ་ནི་ད། ཞང་ཞུང་གི་རྒྱལ་པོ་དམིགས་བསལ་གྱི་ཞང་ཞུང་གི་རྒྱལ་པོ་ལ་ཡང་ཐོན་པ་ནི་ཏུན་ཧོང་ཡིག་རྙིང་ནང་ན་དམིགས་བསལ་གྱི་ཞང་ཞུང་གི་རྒྱལ་པོ་ལིག་མི་རྒྱ་ཟེར་ར་ཐོན་པ་རེད། ད་དེའི་ནང་ན་ཞང་ཞུང་གི་ག་རེ་ཟེར་ན་རྒྱལ་གཤེན་གྱི་གདུང་རབས་20་ཐམ་པ་ལ་ནི་ཤ་རི་ཅན་རྒྱལ་པོ། དེའི་རྗེས་ལ་ཤ་རི་ཅན་རྒྱལ་པོ་18་བྱོན་ནོ་རེད། དེའི་རྗེས་ལ་ཏུན་ཧོང་ནང་ཡིག་རྙིང་ནང་ན་ཞང་ཞུང་གི་རྒྱལ་པོ་ལིག་མི་རྒྱ་ཟེར་ར་ཐོན་པ་རེད། དེ་ཞང་ཞུང་གི་ཤ་རི་ཅན་གྱི་རྒྱལ་པོ་18་ཀྱི་རྗེས་ལ་བྱུང་རྒྱུ་གི་རྒྱལ་པོ་ཞིག་ཡིན་ཟེར་བ་རེད། ད་འདི་ལ་དམིགས་བསལ་གྱིས་ག་རེ་ཟེར་ན། ཤ་རི་ཅན་གྱི་རྒྱལ་པོ་18་ཀྱི་ཐོག་མ་དེ་ཁྲི་ཧོར་གསེར་གྱི་ཤ་རི་ཅན་ཟེར་འདི་ཡིན་ཟེར་གོ་རེད། ད་འདི་གི་རྒྱལ་ས་དེ་ང་ཚོ་གངས་ཏི་སེ་གི་ཉེ་འགྲམ་དེང་སང་བཀའ་བརྒྱུད་ཀྱི་དགོན་པ་ཞིག་ཡོད། འོ་དེ་ཡིན་ཟེར་གོ་རེད། ད་འདིའི་སྐོར་ལ་དམིགས་བསལ་གྱི་རོ་བིན་ཝི་ཏཱ་ལི་གི་ཡང་ཞང་ཞུང་གི་རྒྱལ་རབས་སྐོར་ལ་དམིགས་བསལ་གྱི་ཁོང་གི་ད་ལྟ་དཔྱད་རྩོམ་བྲིས་ནས་འདི་བཤད་ཡོད་རེད། ད་འདི་འབྲི་གུང་སྐྱབས་མགོན་གྱི་ཡིག་ཚང་ན་འདི་སྔོན་མ་ཤ་རི་ཅན་གྱི་རྒྱལ་པོ་18་ཀྱི་ཐོག་མ་གི་ཨ་ནི་ཁོང་གི་ད་ལྟ་འདི་གི་རྒྱལ་ས་དེ་ལྟེ་བ་དེ་འདི་ཡིན་ཟེར་ནས་བཤད་ཡོད་རེད། དེ་རེད། ད་འདི་སྔོན་མ་ཡིག་ཆ་རྙིང་པ་བཟོ་ན་ཞང་ཞུང་གི་འདི་རྒྱལ་པོ་གི་ཚུལ་ཤིང་འདྲ་བོ་དེ་དེ་རེད། དཔེར་ན་བྱ་རུ་ཟེར་ཡ་དེ་ལ་ཡང་དམིགས་བསལ་གྱི་མགོ་གི་བྱ་དེ་བྱ་གི་མགོ་ལ་རྭ་ཟིག་ཡོད། རུ་ཅིག་ཡོད་དེ་ཨ་ནི་བྱ་རྒྱལ་ཁྱུང་གི་རུ་ཡིན་ཟེར། དེ་ལ་དམིགས་བསལ་གྱི་ཐོབ་རིམ་གྱི་སྒང་ནས་བྱ་རུ་ཟེར་ཡ་དེ་གསེར་གྱི་ཡིན་པ་དངུལ་གྱི་ཡིན་པ། རྒྱུ་ཆ་གི་ཆ་ནས་ཡང་ཐོབ་གོ་རིམ་གྱི་ཆ་ནས་ཁ་ཤས་ལྕགས་དང་ཨ་ནི་ཟངས་དང་ལྕགས་ཀྱི་ཡིན་པ། འོ་དེ་འདྲ་བཤད་འདུག་ད་ཐ་མ་དེ་ལ་ལིག་མི་རྒྱ་དང་ཁོང་གི་བཙུན་མོ་སོགས་ཀྱི་སྐོར་ཟེར། ད་ངས་འདི་གཙོ་བོ་གནད་འགག་འདྲ་བོ་དེ་འདི་ནང་ན་ཡོད། དེ་ནས་ག་རེ་ཟེར་སྐོར་ཟེར་ན་ལིག་མི་རྒྱ་ཟེར། ད་ཞང་ཞུང་གི་ད་ཏུན་ཧོང་གི་ནང་ན་གཙོ་བོ་དེ་ལིག་མི་རྒྱ་ཟེར་ཐོན་གོ་རེད། དེ་ཞང་ཞུང་གི་རྒྱལ་པོ་ཡིན་པ། ད་དུས་རབས་8པ་རེད་ཟེར་གི་རེད། དུས་རབས་ག་རེ་ཟེར་ན་7པ་རེད་ཟེར་གི་རེད། 8པ་རེད་ཟེར་གི་རེད། རྒྱལ་ས་ཁྱུང་ལུང་སྔོན་འཁོར་ཡིན་ཟེར་བ་རེད། ད་འདི་ཏུན་ཧོང་ཡིག་རྙིང་དམིགས་བསལ་གྱི་1.6་འདི་ད་ལྟ་ཧྥ་རན་སི་གི་རྒྱལ་གཉེར་དཔེ་མཛོད་ཁང་ན་ཡོད་རྒྱུ། འདི་ན་ག་རེ་ཟེར་ན་ཡུལ་ཆབ་ཀྱི་ཡ་མགོ་མཁར་ཁྱུང་ལུང་སྔོན་འཁོར་གྱི་ནང་ན་རྒྱལ་པོ་ལིག་ཉ་ཤར་བཞུགས་གི་ལ་རེད། བློན་པོ་ཁྱུང་པོ་ར་སངས་ཡིན་ལ་རེད། ཁོལ་གུ་གེ་དང་གུ་ལྕགས། འོ་འདི་ཤོར། ད་འདི་གི་ཤོག་དྲིལ་འདི་ག་རེ་ཟེར་དགོས་རེད། ལྟ་བཅུག་གི་ཤོག་དྲིལ་དེ་རེད། འོ་དེ་ནི་བཤད་ཡོད་རེད། ད་འདི་ལ་བཤད་དུས་སྒང་ལ་ཨ་ནི་ལིག་ཉ་ཤར་ཟེར་ཡ་དང་ལིག་མི་རྒྱ་ཟེར་ཡ། མཚམས་མཚམས་མ་ལིག་མི་རྒྱ་ཐོན་གོ་རེད། མཚམས་མཚམས་མ་ལིག་ཉ་ཤར་ལ་ནི་ཐོན་གོ་རེད། ཨ་ནི་དོན་དག་དེ་གཉིས་ད་ང་ཚོ་ཡིན་ན་མི་གཅིག་གི་མིང་ལྟ་བུ་ཆགས་ཡོད་རེད། ད་དེ་ལ་བཙུན་མོ་གི་ཆ་ནས་ཁྱུང་བཟའ་མཚོ་རྒྱལ་ཟེར་ཡ་ཅིག་རེད། དེ་ཆེན་མ་རེད། ཨ་ནི་བཙུན་མོ་སད་མ་ཀིར་ཟེར་ཡ་དེ་ཆུན་མ་རེད། ཆུན་མ། འོ་ཆེན་མ་དང་ཆུན་མ་གཉིས་བཤད་དགོས་རེད། ཆེན་མ་དང་ཆུན་མ་གཉིས་ཐོན་ཡོད་བཤད་དགོས་རེད། ད་འདི་དེ་རེད། ད་འདི་ནང་ན་མ་འདྲ་ག་རེ་བཤད་དགོས། གཙོ་བོ་དེ་ཏུན་ཧོང་གཏེར་ཡིག་ན་ཐོན་དགོས་རེད། ཨ་ནི་ཞང་ཞུང་སྙན་རྒྱུད་ཀྱི་ལོ་རྒྱུས་ནང་ན་ཐོན་དགོས་རེད། གཉིས་ཀ་དེའི་ཆ་འདྲ་བོ་དེ་མཚུངས་གི་ཡོད་མ་རེད། ད་ཁ་ཤས་ཀྱིས་ཕར་ཚིག་དུམ་བལྟས་དུས་སྒང་ལ་ཆ་འཐེན་གི་ཡོད་མ་རེད། ཕར་ཕྱོགས་ཀྱི་ནང་ན་ག་རེ་ཐོན་གི་ཡོད་རེད། ཚིག་གི་ཆ་ནས་དེ་ལྟས་སུ་མ་འདྲ་ཐོན་གི་ཡོད་རེད། ད་འདི་འོག་ལ་བཤད་དགོས། ཏུན་ཧོང་ཡིག་རྙིང་ན་ག་རེ་བཤད་དགོས་ན། རྒྱལ་པོ་འདིའི་རིང་ལ་ཞང་ཞུང་གི་རྒྱལ་པོ་ལ་དམག་དྲངས་ཏེ་ཆབ་སྲིད་མཛད་ནས་ཞང་ཞུང་གི་རྒྱལ་པོ་ལིག་ཉི་སྐྱ་ཨ་ནི་སྲིད་བརླགས་ཏེ་ཞང་ཞུང་ཐམས་ཅད་དབང་དུ་བཀུག་གི་ལབ་པ་རེད། ད་རྒྱལ་པོ་འདིའི་རིང་ལ་ཟེར་ཡ་དེ་ཨ་ནི་འདི་ཅིག་གི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཨ་ནི་ག་རེ་ཟེར་ན་དུས་རབས་7པ་ཨ་ནི་རྒྱལ་པོ་སྲོང་བཙན་སྐབས་སུ་བཞག་པ་རེད། ཨ་ནི་དེ་ཕྱིས་སུ་པར་བརྒྱབ་དུས་ཁོ་ཚོ་གཞིར་བཟུང་ག་རེ་ཟེར་ན་གཞིར་བཟུང་ཏུན་ཧོང་ཡིག་རྙིང་ན་ཐོན་ཡ་དེ་སྦྱར་ཡ་དེ་ག་རེ་སྒང་ལ་སྦྱར་བ་རེད། ཁྲི་སྲོང་ལྡེ་བཙན་སྐབས་ལ་སྦྱར་བཞག་པ་རེད། ཁྲི་སྲོང་ལྡེ་བཙན་སྐབས་ལ་སྦྱར་བ་རེད། ད་ཕྱིས་སུ་དེ་ལ་ཞིབ་འཇུག་ཅིག་ག་རེ་ཟེར་ན་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དུས་རབས་8པ་སྒང་ལ་བཞག་པ་རེད། ཨ་ནི་ཕྱིས་སུ་དེ་ལ་ཚང་མ་གིས་དུས་རབས་8པ་སྒང་ལ་གཞིར་བཞག་བྱས་ནས་ཚང་མང་པོ་བཤད་ཡོད་རེད། ད་འདིའི་གི་ལོ་རྒྱུས་འདི་གཞིར་བཟུང་བྱས་ནས་ཡང་ད་ལྟ་ཕྱི་རྒྱལ་གྱི་མཁས་པ་གཅིག་གིས་བཤད་ཡོད་རེད། ད་ལྟ་དུས་ཕྱིས་ཀྱི་འདིའི་སྐབས་སུ་ཁྲི་སྲོང་ལྡེ་བཙན་སྐབས་ལ་ལན་གཅིག་བཤད་ཡོད་རེད། ཨ་ནི་ཧན་གི་བེ་ལ་ཟེར་ལབ་ཅིག་བ་དེའི་གི་ཨ་ནི་ཁྲི་སྲོང་གི་སྐབས་སུ་རེད། འདིའི་ཡིག་ཆ་འདི་བེད་སྤྱོད་བཏང་བ་རེད། དེ་འདྲའི་གཞན་པ་གི་མང་ཆེ་དཔེར་ན་མཁས་དབང་དགེ་འདུན་ཆོས་འཕེལ་ལྟ་བུ་ཡིན་ན་དེའི་ཞིབ་འཇུག་མཁས་པ་མང་ཆེ་བ་ཟིག་གིས་ཨ་ནི་དེ་ག་རེ་ཟེར་ན་ཏུན་ཧོང་ཡིག་རྙིང་ནང་གི་ད་ལྟ་ཡིག་ཆ་དེ་གན་གི་སྐབས་ཡིན་པ་གཞིར་བཞག་བྱས་ནས་བཤད་ཡོད་གི། ཁྲི་སྲོང་སྐབས་ལ་འདི་སྲོང་བཙན་སྐབས་ཡིན་པ་གཞིར་བཞག་བཤད་ཡོད་རེད། དེ་ཕྱིས་སུ་བསོད་ནམས་དབང་རྒྱལ་དང་ཨ་ནི་བསོད་ནམས་སྐྱིད་དང་དབང་རྒྱལ་གཉིས་ཀྱི་སྐབས་པར་བརྒྱབ་དུས་སྒང་ལ་ཁོང་གཉིས་ཀྱིས་ཡང་དེའི་གི་ཡིག་ཆ་དེ་ལ་བར་ཐག་ལ་མཆན་ཅིག་བརྒྱབ་ནས་ཨ་ནི་འདི་ག་རེ་ཟེར་ན་སྲོང་བཙན་གྱི་སྐབས་སུ་སྦྱར་དགོས་ཀྱི་འདུག་ལབ་ནས་ཨ་ནི་ཁོང་གཉིས་མཆན་ཅིག་བརྒྱབ་པ་རེད། ད་འདི་ངས་ག་རེ་བཤད་དགོས་རེད་ཟེར་ན། ཏུན་ཧོང་ཡིག་རྙིང་ནང་ན་སད་མ་ཀིར་ཟེར་ཡ་ཅིག་བཤད་ཡོད་རེད། ཕ་གིའི་ནང་ན་ང་ཚོ་ལ་ལྷ་མོ་གསལ་སྒྲོན་ལབ་བཤད་ཡོད་རེད། ཞང་ཞུང་སྙན་རྒྱུད་ནང་ན་དོན་དག་ལ་སད་མ་ཀིར་ཟེར་ཡ་དེ་སུ་གང་གིས་ད་ལྟ་བར་དུ་འགྲེལ་བཤད་རྒྱག་གི་ཡོད་མ་རེད། དེའི་དོན་དག་ག་རེ་ཡིན་པ་དེ། དོན་དག་ལ་སད་ཟེར་ཡ་དེ་ཨ་ནི་ལྷ་ཡིན་པ་དང་། མར་ཟེར་ཡ་དེ་གསེར་ཡིན་པ་དང་། ཨ་ནི་ཀིར་ཟེར་ཡ་དེ་འོད་དང་སྒྲོན་མེ་ལ་གོ་དགོས་རེད། དོན་དག་ལ་ཆ་བརྒྱབ་དུས་སྒང་ལ་ཨ་ནི་ཁ་འཐེན་གི་ཡོད་རེད། འཐེན་དུས་སྒང་ལ་ཨ་ནི་ཡིག་ཆ་ཁ་ཁ་ཅིག་དང་མི་ཁ་ཁ་ཅིག་ཡིན་པ་རྩ་ནས་བཞག་གི་ཡོད་མ་རེད། ད་གཅིག་གི་ནང་ན་ཞང་ཞུང་སྐད་རང་བཞག་ཡོད། གཅིག་གི་ལ་ང་ཚོ་བོད་སྐད་རང་ལ་བསྒྱུར་བཞག་རེད། ད་ང་ཚོ་ཚང་མ་གི་སད་མ་ཀིར་དེ་སད་མ་ཀིར་དང་ཞང་ཞུང་སྐོར་ལ་ཚང་མ་གི་འགྲེལ་བཤད་རྒྱག་གི་ཡོད་རེད་དེ། སད་མ་ཀིར་གི་དོན་དག་དང་དེའི་གི་ཚིག་འགྲེལ་དེའི་འགྲེལ་བཤད་ད་ལྟ་བར་སུ་གང་རྒྱབ་གི་ཡོད་མ་རེད། གང་ཡིན་ཟེར་ན་ཞང་ཞུང་གི་ཚིག་ནང་ན་ཡོད་དུས་སྒང་ལ་དེ་རྒྱག་གི་ཡོད་མ་རེད། ད་དང་པོ་མ་ཤེས་ཀྱི་ཁ་ཤས་ཀ་ལས་ང་ཚོ་ཡི་གེ་དབུ་མེད་དང་ཡིག་ནག་བྲིས་དུས་སྒང་ལ་པ་དང་ས་གཉིས་འདྲ་གི་ཡོད་དུས་སྒང་ལ་སད་མ་ཀིར་ལ་དེའི་གོ་དོན་གི་མ་རྙེད་དུས་སྒང་ལ་པ་ས་མ་རེད་པ་རེད། པདྨ་ཀ་ར་རེད་ལབ་ནས་འགྲེལ་བཤད་དེ་རྒྱག་པ་རེད། དཔེར་ན་མཁས་དབང་རག་ར་རིན་པོ་ཆེ་གིས་དཔེར་ན་པདྨ་ཀ་ར་ཟེར་འགྲེལ་བཤད་རྒྱག་པ་རེད། ད་པདྨ་ཀ་ར་ཟེར་ན་ད་བོད་སྐད་ནང་ན་ཏོག་ཙམ་གོ་རྒྱུ་ཡོད་པ་འདྲ་བོ་ཅིག་ཚོར་གི་ཡོད་རེད་བ། སད་མ་ཀིར་ལ་རྩ་ནས་གོ་རྒྱུ་ཡོད་ཚོར་གི་མེད་རེད། གོ་རྒྱུ་ཡོད་པ་མ་ཚོར་དུས་སྒང་ལ་ཨ་ནི་ཁོང་གིས་ག་རེ་ཟེར་ན་པདྨ་ཀ་ར་རེད་ལབ་ནས་ཨ་ནི་དེ་འདྲས་བྲིས་ཡོད་རེད། དེ་འདྲས་བྲིས་ཡོད་རེད། ད་དོན་དག་ལ་ཨ་ནི་ག་རེ་ཟེར་ན། སད་མར་ཀར་ལབ་དུས་མར་ལབ་དུས་ཞང་ཞུང་སྐད་ལ་བཟང་པོ་དང་ལེགས་པོ་ལ་གོ་དགོས་རེད། མར་ལབ་དུས་མར་ཞུ་ལབ་ནས་གསེར་ལ་གོ་དགོས་རེད། ལ་དྭགས་ལ་མར་ཡིག་ལབ་གོ་འདུག་གསེར་གི་ལུང་མར་ཡིག་ལབ་དུས་མར་ལབ་དུས་གསེར་ལ་གོ་དགོས་རེད། མར་ལབ་དུས་ཨ་ནི་བཟང་པོ་དང་ལེགས་པོ་ལ་གོ་དགོས་རེད། ཨ་ནི་ག་རེ་ཟེར་ན། ལྷ་མོ་གསལ་སྒྲོན་ལགས་ལབ་དུས་སྒང་ལ་ལེགས་པོ་དང་བཟང་པོ་དོན་དག་གཅིག་པ་གོ་དགོས་རེད། ཨ་ནི་ག་རེ་ཟེར་ན་གསེར་འོད་ལབ་དུས་སད་མར་ཀར་ལ་རང་ལ་གོ་དགོས་རེད། ད་དེ་གི་དོན་དག་དེ་རེད་བསམ་དགོས་རེད། ད་འདི་སད་མར་ཀར་ཟེར་ཡ་དང་ཡང་ན་སད་མར་ཀར་ཟེར་ཡ་དང་དོན་དག་དེ་གཉིས་ཀྱི་སྒང་ནས་དེ་འགྲིག་གོ་རེད་བསམ་དགོས་རེད། ད་ དུས་ཚོད་ཀྱི་ཡོང་མི་འདུག་དེ་ཆབ་སྲིད་ཀྱི་ད་ལྟ་དེ་ཞང་ཞུང་གི་རྒྱལ་པོ་ལ་ཨ་ནི་རྒྱལ་པོ་འདིའི་རིང་ལ་ཟེར་ནས་ཨ་ནི་དེ་ལ་རྟགས་མཚན་བཞག་དུས་སྒང་ལ་ཏུན་ཧོང་ཡིག་རྙིང་ནང་ན་ཞྭ་མི་མགོ་ལ་གོན་རྒྱུ་ཞུ་ཅིག་སྤྲད་རེད། ཞུ་ཟེར་ཡ་དེ་ཞྭ་མོ་རེད་བ། ཞུ་ཡག་ཅིག་ཟེར། ཞུ་ཡག་ཟེར་ཡ་དེ་ཞུ་རྟེན་ལ་གོ་གི་རེད། ཞུ་ཡག་ཞུ་ཅིག་ཕུལ་ཟེར་རེད། ཞུ་ཕར་ལ་བསྐུར་ཡ་ལ་ཞྭ་མོ་ཅིག་སྤྲད་རེད་ལབ་དགོས་རེད། ང་ཚོ་ཞུ་ཟེར་ན་ཞྭ་མོ་ར། ཞྭ་མོ་དེ་ཁ་ཕྱེ་དུས་དེ་ནང་ན་ཨ་ནི་གཡུ་རྙིང་30་ཐམ་པ་ཡོད་རེད། ཨ་ནི་ཆ་ལ་ངག་ལ་མགུར་ཅིག་བསྐུར་བ་རེད། མགུར་ཅིག་དང་ཨ་ནི་ཞུ་རྟེན་ཅིག་ཁུར། ཞུ་ཡག་ལ་ཞུ་ཅིག་ཕུལ་བ་རེད། ཞུ་དེ་ཁ་ཕྱེ་དུས་ནང་ན་གཡུ་རྙིང་30་ཐམ་པ་ཡོད་རེད། དེ་ལ་རྒྱལ་པོ་ཐམས་ཅད་ཀྱིས་ཨ་ནི་ག་རེ་ཟེར་ན། ཁྱོད་ཚོ་ལུག་མི་རྒྱ་ལ་སྒོ་ཕོད་ན་གཡུ་ཐོགས་ཤིག་མ་ཐོགས་ན་བུད་མེད་དང་འདྲ་བའི་ཞྭ་མོ་དེ་མགོ་ལ་བསྐོན་ཤོག་ལབ་པ་རེད། ད་ཏུན་ཧོང་ཡིག་ག་རེ་ཟེར་ན་ད་ལྟ་ཞང་སྙན་རྒྱུད་ཀྱི་ལོ་རྒྱུས་ན་ག་རེ་བཤད་ཡོད་རེད། ཨ་ནི་ལབ་ཙེ་གི་སྒང་ལ་ཟངས་ང་ཅིག་བཞག་པ་རེད། ཧ་ཡང་ཅིག་བཞག་པ་རེད། ལྷ་ང་བཞག་པ་རེད། ལྷ་ང་དེའི་ནང་ན་གསེར་ཆུང་ཆུང་ཅིག་དང་གསེར་ཆུང་ཆུང་ཅིག་དང་ཨ་ནི་དུང་ཅིག་བཞག་པ་རེད། དེ་ལ་མདའ་ཅིག་བཞག་པ་རེད། ད་དེ་གཉིས་ཀྱི་རྟགས་མཚན་འདྲ་བོ་དེ་ཡང་ཐབས་ཇུས་འདྲ་བོ་བཞག་སྟངས་འདྲ་བོ་མ་གཏོགས་སྤྱིར་བཏང་གི་བཞག་མཁན་དང་ཨ་ནི་ག་རེ་ཟེར་ན་དེ་ཡང་གཅིག་པ་འདྲ་བོ་བཤད་ཡོད་རེད། ད་དེ་འདི་རེད། ཏུན་ཧོང་ཡིག་རྙིང་དབང་རྒྱལ་དང་བསོད་ནམས་སྐྱིད་གཉིས་ཀྱི་པར་བརྒྱབ་དུས་སྒང་ལ་ཁོང་གཉིས་ཀྱི་ཏུན་ཧོང་ཡིག་རྙིང་ནང་ལ་ཁྲི་སྲོང་སྐབས་སུ་བཞག་པ་རེད་དེ། ཁོང་གཉིས་ཀྱི་དེའི་བར་ལ་མཆན་ཅིག་བརྒྱབ་རེད་མི་གི་ན། འདི་མན་གྱི་དུམ་བུ་འདི་སྲོང་བཙན་སྒམ་པོའི་སྐབས་ལ་རེད་ལབ་ནས་བཤད་པ་རེད། མདོར་བསྡུས་ཏེ་ཕ་གི་ལ་ཁོ་གཉིས་པར་རྒྱག་ག་དེའི་པར་བཏགས་བཞག་པ་རེད། ད་འདི་ལ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཨ་ནི་སྲོང་བཙན་སྐབས་སུ་སྦྱར་བ་རེད། དེ་ལ་ཨ་ནི་ག་རེ་ཟེར་ན་ཉི་ཧོང་གི་ཡོ་ཤོ་རོ་ཨེ་མི་ཏ་ཟེར་གི་དེ་གི་ཨ་ནི་བར་ཐོག་གི་མོ་རྒྱ་ཡིག་ལ་མཁས་པ་ཡིན་དུས་གསུངས་ལ། རྒྱ་ཡིག་ལ་ལྟ་དུས་སྒང་ལ་ཨ་ནི་སྲོང་བཙན་སྐབས་སུ་རེད་ལབ་བཤད་པ་རེད། ད་འདི་ལ་ཁྲི་སྲོང་སྐབས་ལ་གི་ཨ་ནི་ཏུའུ་ཆི་དང་ཧན་གི་བེ་ལེ་ཟེར་ཚུལ་བཤད་པ་རེད། ད་འདི་གཅིག་བྱས། ད་འདིའི་ནང་ན་རྗེས་མ་ད་ངེད་ཀྱི་གཙོ་བོ་གནད་འགག་ཅིག་འདི་བཤད་གི་ཡོད་རེད། དཔེར་ན་ཨ་ནི་རྒྱལ་པོ་གཉའ་ཁྲི་བཙན་པོའི་སྐབས་སུ་ཞང་ཞུང་བར་པའི་རྗེ་བོ་ལུག་གཉའ་ཤར་དབང་དུ་བསྡུས་ལབ་ནས་བཤད་པ་རེད། གཉའ་ཁྲི་བཙན་པོའི་སྐབས་ལ་ཞང་ཞུང་ཟེར་དེ་ཡོད་རེད། དེ་ནས་མར་འོང་དུས་རྒྱལ་པོ་སྟག་རི་གཉན་གཟིགས་སྐབས་སུ་ཞང་ཞུང་གི་རྗེ་བོ་དུལ་ཟེར་ཡ་ཅིག་ཐོན་ཡོད་རེད། དེ་ནས་སྲོང་བཙན་གཞོན་ནུའི་སྐབས་སུ་ཞང་ཞུང་རྣམས་ངོ་ལོག་ལ་མ་གཏོགས་ང་ཚོ་རྒྱལ་པོ་འདིའི་རིང་ལ་དེ་སྲོང་བཙན་ལ་མ་གོ་ན་སྲོང་བཙན་གྱི་མཐུ་ལ་དེ་བཤད་གསལ་གི་ཡོད་མ་རེད། ད་དེའི་འོག་ལ་མང་སྲོང་མང་བཙན་གྱི་སྐབས་སུ་ཁོང་གི་སྲས་མོ་དེ་ཞང་ཞུང་གི་རྒྱལ་པོ་ལུག་གཉའ་རྒྱལ་ལ་ཨ་ནི་མནའ་མ་སྤྲད་རེད་ཡང་། ད་འདུས་སྲོང་གི་སྐབས་སུ་ཞང་ཞུང་ངོ་ལོག་ནས་ཨ་ནི་ཞང་ཞུང་ངོ་ལོག་ནས་ཞང་ཞུང་ལ་དམག་རྒྱབ་ལ་རེད། རྒྱ་ནག་གི་ད་ལྟ་ཡིག་ཆ་འདི་རྩོམ་འདིའི་མིང་ལ་འདི་བཤད་གི་འདུག 吐蕃在中亚 ཟེར་འདིའི་རྩོམ་ཁ་བྱང་དེ་རེད་ཤག་འོ་དེའི་ནང་ན་འདི 吐蕃在中亚 ཟེར་དེའི་ནང་ན་བཤད་འདུག་དེའི་ནང་ན་དེའི་སྐོར་ལ་དམིགས་བསལ་གྱི་ཞང་ཞུང་ལོག་ལ་ཡིག་ཅིག་དོན་དག་ག་རེ་ཡིན་ན་དཔྱད་རྩོམ་རྒྱས་པ་བྲིས་ཤག་ད་དེའི་འོག་ལ་ཁྲི་ལྡེ་གཙུག་བཙན་འདྲ་མེས་ཨག་ཚོམ་སྐབས་སུ་ག་ལ་ཞང་ཞུང་རྣམས་སྒུག་ལབ་རེད་ད། ད་དེའི་འོག་ལ་ང་ད་ལྟ་ཞང་ཞུང་སྙན་རྒྱུད་ནང་ན་ཁྲི་སྲོང་ལྡེ་བཙན་སྐབས་སུ་ཨ་ནི་ཞང་ཞུང་ཡོངས་སུ་དབང་འདུས་བཤད་པ་རེད། ད་འདི་ནང་གི་ནི་དོགས་སློང་ར་བ་དེ་དེ་རེད་བསམ་གི་འདུག་ཅེ། ཨོ་ལགས་སོ། ཐུགས་རྗེ་ཆེ། དེ་རྗེས་ལ་ཡང་ང་ཚོ་དགེ་བཤེས་ཚུལ་ཁྲིམས། ག་རེ། ཚུལ་ཁྲིམས་རབ་བརྟན་ལགས། དགོངས་དག།